ད་རེས་ཁྱེད་རང་ཚོ་དེ་དགའ་རབ་ཅིག་འཛོམས་ཤག་ད་ཅི་ངས་ཚེ་བརྟན་ལགས་ལ་བཀའ་འདྲི་ཞུས་པ་ཡིན། ཚེ་བརྟན་ལགས་ལ་ཡ་ཨ་ནི་ཅིག་འོས་ཤོག་བླུག་ཡ་ད་ཅི་ད་བྱས་བྱས་ཁོ་རང་ཨ་ནི་ཉི་མ་10་ཙམ་ཅིག་སྔོན་ལ་འོས་ཤོག་བླུག་ད་རེས་ཨ་ནི་ཁོ་རང་བོད་རིགས་ཚོགས་པའི་ཚོགས་གཙོ་ལ་ཐོབ་པ་རེད། ཨ་ངས་ཚོགས་མི་ག་ཚད་ཡོད་རེད་ཟེར་དུས་གང་ཚོགས་མི་ད་ལྟ་ཏན་ཏན་ཏིག་ཏིག་ར་བ་ཞིག་མཁྱེན་མི་འདུག་ཡིན་ནའི་400་ཙམ་ཅིག་མེད་འགྲོ་གསུང་གི་འདུག་པ། མི་གང་ག་ཚོགས་མི་སྤུ་གུ་དང་གང་ག་ཐོན་པ་ཡིན་ན་ད་ཚོགས་མི་སྤུ་གུ་ད་ཅི་ད་མར་ཕུད་པ་ཡིན་ན་ཨ་ནི་300་ལྷག་ཙམ་ཡོད་འགྲོ་བ། བྱས་ཙང་ཨ་ནི་དེ་ནས་ཨ་ནི་འོས་ཤོག་བླུག་ག་ཡོང་དུས་མི་ག་ཚད་ཡོང་རེད་ཞུ་དུས་གང་ལ་ཨ་ནི་འོས་ཤོག་བླུག་ག་ཡོང་མཁན་མི་40་ཙམ་ཅིག་ལས་སླེབས་མེད་པ་འདྲ་འདུག་ཨ། བྱས་ཙང་འདི་བྱེད་དུས་གང་ག་རེ་བསྟན་གྱི་འདུག་ཟེར་ན་རེད་པ། ད་དེ་རིང་ང་དེ་ཡོད་ང་དེ་སླེབས་ཡོད་རེད་ཟེར་ག་ཚད་སླེབས་སོང་། ད་དེ་གཟིགས་ད་མི་40་ལས་མང་ང་འདུག་ཨ། བྱས་ཙང་ཀ་ང་ཚོ་བོད་པ་ཡིན་པའི་གཞུག་གུ་དེ་རེད་པ། བོད་དོན་གྱི་ཐོག་ལ་བོད་རིགས་ཚོགས་པའི་ཚོགས་པ་འདི་གལ་ཆེན་པོ་རེད་བསམ་གྱི་རེད་པ། ཕྱི་རྒྱལ་ལུང་པ་ག་པར་ཡོད་ནའི་བོད་རིགས་ཚོགས་པ་ཟེར་བྱས་བྱས་ཅིག་བཙུགས་གནང་ཡོད་པ། འདི་བཙུགས་གནང་ཡོད་ཙང་ཨ་ནི་ཁྱེད་རང་ཚོ་ཡིན་ནའི་ཨོ་སི་ཀྲི་ཡ་ལ་ཡོད་པའི་བོད་པ་ཚོས་ང་བོད་རིགས་ཚོགས་པའི་ཚོགས་མི་ཅིག་ཡིན་འདི་ཐུགས་ལ་འཇགས་གནང་བྱས་ཡིན་གཅིག་མིན་གཅིག་སོ་སོའི་འགན་འདི་འཁྱེར་ཐུབ་ཅིག་དགོས་རེད་བསམ་གྱི་ཡོད་པ། བྱས་ཙང་ད་འདི་ང་དེ་ཁྱེད་རང་ཚོ་བྱས་ཨ་ནི་ཁོ་ཚོ་དང་མཉམ་པོ་ད་ལྟ་ཁྱེད་རང་ཚོའི་ཚོགས་པ་བོད་རིགས་ཚོགས་པའི་ད་ལྟ་ཚོགས་མི་ཁ་ཤས་ཤིག་དང་མཉམ་པོ་བཀའ་མོལ་བྱུང་། ངས་འདི་གོ་བྱུང་བ་ངས་བཀའ་འདྲི་ཞུས་པ་ག་རེ་ཟེར་ན་ང་ག་རེ་ཟེར་རེད། ལོ་མང་པོ་བོད་པའི་སྤྱི་ཚོགས་ནང་བསྡད་ལས་ཀ་བྱས་བུ་གསོ་ཁང་ལས་ཀ་ལོ་42་བྱས་པ་རེད། དེ་ནས་ང་རྒན་ཡོལ་ཕྱིན། ད་དུང་ཡིན་ནའི་བོད་པའི་སྤྱི་ཚོགས་ནང་ད་ག་པར་ཡིན་ནའི་ག་པར་ཅིག་ཐུགས་ཕན་གསོས་ནས་ཅིག་བྱེད་ག་བྱེད་དགོས་རེད་པ། འབྱུང་གི་ཡོད་ནའི་རེད། འབྱུང་གི་མེད་ནའི་རེད། གང་ལྟར་བོད་པ་ཡིན་པའི་གཞུག་གུ་དེ་ཨ་ནི་ལས་འགན་ཅིག་འདུག་ཨ། ལས་འགན་ཡོད་པ་དེ་སོ་སོའི་ངོས་ནས་ཨ་ནི་རྒྱལ་བ་རིན་པོ་ཆེས་ག་རེ་བཀའ་གནང་གི་འདུག་རྒྱལ་བ་རིན་པོ་ཆེས་བཀའ་གནང་བ་དེ་གཞི་བཞག་ཅིང་ག་པར་ཐུགས་ཕན་གསོས་ཀྱི་ཡོད་ནའི་ད་དེའི་ཤུགས་ཅིག་ཡོད་པ་ད་ལྟ་བར་དུ་འདུག་སེ་བྱས་ནས་བསྡད་པ་རེད། ད་ང་ཚོའི་སོ་སོ་འདི་རྒན་གོག་ཆེ་བོ་རེད། ད་དེའི་འདུག་སེ་ལྟ་དུས་ད་ཁྱེད་རང་ཚོ་གང་ལོ་མང་ཆེ་ལོ་གཞོན་གཞོན་རེད་པ། ད་ང་ཚོ་རྒན་གོག་དེ་ཚོ་རྫོགས་འགྲོ་གི་རེད། རེད་པ། བྱས་ཙང་ད་གཞོན་སྐྱེས་དེ་གྱད་གང་སླེབས་དུས་གང་ང་ཚོ་ལས་ལྷག་ཙམ་ཁྱེད་རང་ཚོ་གནང་དགོས་རེད་ཟེར་དངོས་གནས་བྱས་ན། ག་རེ་ཟེར་ན་དཔེར་ན་ཆ་བཞག་ན་རེད་པ། ང་ཚོ་བཙན་བྱོལ་ནང་སླེབས་བྱས་ན་ད་ལོ་54་ཙམ་འགྲོ་གི་རེད་པ། ལོ་54འི་རིང་ལ་རྒྱལ་བ་རིན་པོ་ཆེ་གིས་ག་རེ་གནང་བ་རེད། རྒྱལ་བ་རིན་པོ་ཆེ་གིས་སྔོན་དང་པོ་གཞིས་ཆགས་ད་ཅི་ད་ཕ་ཚི་དེ་བཞག་བྱས་སྔོན་དང་པོ་དེ་སློབ་གྲྭ་དབུ་བཙུགས་གནང་བ་རེད། སློབ་སྦྱོང་གལ་ཆེན་པོ་འདུག་སློབ་གྲྭ་དབུ་བཙུགས་གནང་བྱས་སློབ་སྦྱོང་གི་ཐོག་ལ་ཡང་ཤུགས་བསྐྱོན་བྱས་ད་ལྟ་བར་དུ་རེད་པ། ཁྱེད་རང་ཚོ་མང་པོ་ཅིག་བོད་པའི་སློབ་གྲྭའི་ནང་འགྲོ་མྱོང་མཁན་དེ་གྱད་གང་ལོ་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་གྱིས་ཁྱེད་རང་ཚོ་སློབ་སྦྱོང་བྱུང་བ་རེད། དེ་རིང་ཁ་སང་བོད་པའི་སྤྱི་ཚོགས་ག་པར་བལྟས་པ་ཡིན་ནའི་ཁྲ་ཆིལ་པི་ཆིལ་མཐོང་ཡག་དེ་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་རེད་པ། སྐུ་མདུན་ནས་སྐུ་ལས་བསྐྱོན་རེད་པ། བས་དེ་སྔོན་དང་པོ་དཔེར་ན་60་རེ་གྲངས་པ་ད་59་ནང་ཆིབས་བསྒྱུར་གནང་བ་རེད། 60་རེ་གྲངས་པ་བོད་པ་མང་པོ་བོད་ནས་འབྱོར་བ་རེད། འདི་ཚོའི་གནས་སྟངས་ད་དེ་རིང་ཁ་སང་ཁྱེད་རང་ཚོའི་གནས་སྟངས་ས་དང་གནམ་རྦད་ཁྱད་པར་ཤོར་བསྡད་པ་རེད། བྱས་ཙང་འདི་ཚོའི་ཁྱད་པར་ཤོར་བ་དང་སྔོན་མ་གནས་ཚུལ་འདི་བཅས་ཐུགས་ལ་བཞག་བྱས་དེ་རིང་ཁ་སང་ང་ཚོ་གནས་སྟངས་འདི་འདྲས་ཅིག་སླེབས་ཤག་གནས་སྟངས་འདི་འདྲས་ཅིག་ཡག་པོ་འདི་འདྲས་ཅིག་སླེབས་པ་དེ་ང་འགན་ཡོད་རེད། ང་འགན་ཡོད་པ་དེ་མཁྱེན་དགོས་རེད་བསམ་གི། རྒྱལ་བ་རིན་པོ་ཆེ་གཅིག་པོ་འགན་མ་རེད། རེད་པ། སྐུ་མདུན་ནས་བཀའ་གནང་དགོས་རེད། བོད་དོན་གྱི་གནས་ཚུལ་དེ་ང་གཅིག་པོར་འགན་འཁྲི་བ་ཅིག་མ་རེད། བོད་པ་ཡིན་པའི་གཞུག་གུ་གང་ག་འགན་དེ་ཡོད་རེད་བཀའ་གནང་དགོས་རེད་པ། བྱས་ཙང་འགན་དེ་ཡོད་དུས་གང་བོད་རིགས་ཚོགས་པའི་ནང་ལ་ཡ་ཁྱེད་རང་ཚོ་གང་གས་འགན་དེ་ཡག་པོ་བྱས་ནས་བཞེས་དགོས་རེད་པ། དེ་མང་པོ་ཨ་ནི་ག་པར་ཕྱག་ལས་གནང་གི་ཡོད་ནའི། ག་པར་སློབ་སྦྱོང་གནང་གི་ཡོད་ནའི། ག་རེ་གནང་གི་ཡོད་ནའི། ང་བོད་པ་ཅིག་རེད་ཟེར་བྱས་བྱས་ང་བོད་པའི་སྐུ་ཚབ་རེད་པ། བོད་ཟེར་བྱས་བྱས་མི་མང་པོས་ཤེས་ཀྱི་མི་འདུག་པ། ཡིན་ནའི་ཡང་ཏཱ་ལའི་བླ་མ་ཟེར་ལབ་པ་ད་ཨོ་སི་ཀྲི་ཡ་ནང་ལ་རེད་པ། ཏཱ་ལའི་བླ་མ་ཟེར་འཛམ་བུ་གླིང་ག་པར་ཡིན་ནའི་ཤེས་ཀྱི་འདུག་མ། བྱས་ཙང་ད་འདི་ཡིན་དུས་གང་ལ་ཁྱེད་རང་ཚོ་དངོས་གནས་སྐུ་མདུན་ནས་རེ་བ་བསྐྱོན་བྱས་ལོ་གཞོན་པ་གང་ག་སྐུ་མདུན་ནས་གསུང་གི་ཡོད་རེད། ང་ཚོ་སྤུ་གུ་ཚོར་སློབ་སྦྱོང་སྤྲད་དུས་གང་མ་འོངས་བོད་ཀྱི་སོན་རྩ་ཡིན། ད་སོན་རྩ་རེད་པ། སོན་རྩ་འདི་ཡ་ད་སྨིན་བྱས་ཁྱེད་རང་ཚོས་གང་འབྲས་བུ་བཞག་དགོས་ཀྱི་ཡོད་རེད། འབྲས་བུ་བཞག་ཡག་གི་ད་དུས་ཚོད་དེ་སླེབས་ཡོད་རེད། ཁྱེད་རང་ཚོ་གཟིགས་དང་། ཁྱེད་རང་ཚོ་དཔེ་དྭངས་མ་དེ་འདྲས་རེད། དངོས་གནས་དགུང་ལོ་40། 30། 40། 20་རྩ་གྲངས། ད་ཁྱེད་རང་ཚོ་དངོས་གནས་ག་རེ་ཟེར་དགོས་རེད། གནང་ཆོག་ཆོག་རབ་ཅིག་ཡོད་རེད་པ། བྱས་ཙང་གནང་ཆོག་ཆོག་ཡིན་དུས་གང་རེད་པ། སོ་སོའི་ལྟོ་གོས་གཅིག་པོ་བསམ་བློ་མ་བཏང་བྱས། བོད་སྤྱི་པའི་ཐོག་ལ་ང་ག་རེ་བྱེད་ཡག་འདུག་ང་བོད་པ་ཅིག་ཞུ་གོ། བོད་པ་ཅིག་ཡིན་པའི་ཞུ་གོ་ང་འགན་ཅིག་ཡོད་རེད། ཕ་མ་ཅིག་ཡིན་ན་ང་བོད་པ་ཅིག་ཡིན་པའི་ཞུ་དེ་ང་འགན་ཅིག་ཡོད་རེད། ངའི་འགན་དེ་ག་རེ་ཟེར་ན་ངའི་སྤུ་གུ་དེ་ཅིག་བོད་པ་ཡིན་པ་ཅིག་བཟོ་དགོས་གོ། བཟོ་ཡག་དེ་སོ་སོའི་ལུང་པ་ཡོད་མ་རེད། མིའི་ལུང་པའི་ནང་བསྡད་ཡོད་རེད་པ། ངས་དང་པོ་དེ་ག་རེ་དགོས་ཀྱི་འདུག་ཟེར་ན་བོད་སྐད་དེ་རྒྱབ་ཤེས་པ་ཅིག་དགོས་རེད། ག་རེ་ཟེར་ན་བོད་སྐད་ད་བོད་ཡིག་ད་ང་རང་ཤེས་ཀྱི་མེད་རེད་པ། ད་བོད་སྐད་ཐེབས་ཆག་ཤེས་དགོས་རེད་ད་རེད་པ། བོད་སྐད་འདི་ཤེས་པ་འདི་རེད་པ། དཔེར་ན་ཆ་བཞག་ན་ད་ང་ཚོ་འདི་འབྲེལ་བ་ཡག་པོ་བྱས་ནས་བྱེད་ཐུབ་དགོས་རེད། ད་ག་ནང་བཞིན་སུ་དང་བོད་པ་སུ་ཐུག་ཡིན་ནའི་བོད་སྐད་འདི་རྒྱབ་དུས་གང་བོད་པ་ཡིན་ངོ་ཅིག་སྤྲད་ཀྱི་འདུག་བ། སོ་སོའི་ལུང་པ་ཡོད་མ་རེད། མིའི་ལག་པ་ཤོར་བ་རེད། ད་ཡིན་ནའི་བ་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ང་ཚོ་ག་པར་གར་བསྡད་ཡོད་ནའི་བོད་པ་ཡིན་ཟེར་བྱས་ཙང་སྤོབས་པ་སྐྱེ་ཡ་རག་ཅིག་འདུག་བ། རེད་པ། ཨ་ནི་སྤོབས་པ་སྐྱེ་ཡ་དེ་སྐུ་མདུན་ནས་བཀའ་གནང་གི་འདུག་བ། སྤོབས་པ་སྐྱེ་ཡ་དེ་ག་རེ་ཟེར་ན་སོ་སོའི་ཆོས་དང་རིག་གཞུང་། བོད་པ་ཟེར་བྱས་ཙང་མ་འདྲ་བ་ཅིག་འདུག་མི་མང་པོས་ཟེར་གོ་རེད། ཕྱི་རྒྱལ་རོགས་རམ་ཚོགས་པ་དེ་ཚོ་ཆ་བཞག་པ་ཡིན་ན་རེད་པ། ང་ཚོ་སྐྱབས་བཅོལ་ནང་སླེབས་ཙང་ལོ་50་གྲངས་འགྲོ་གོ་རེད། ད་དུང་རོགས་ག་ཚད་བྱེད་ཀྱི་འདུག་ད་དུང་རོགས་བྱེད་མཁན་ཁག་བསྡད་ཡོད་རེད། བུ་ཕྲུག་ཁྱིམ་སྡེའི་འཆར་གཞི་དེ་ཚོ་ཆ་བཞག་པ་ཡིན་ན་ང་བུ་ཕྲུག་ཁྱིམ་སྡེའི་ལས་ཀ་དེ་ང་ཚོའི་ཨ་ཅག་ལགས་དམ་པ་དེ་ད་སྙུང་དེ་འདྲས་གནང་བྱས་ངས་འགན་འཁྱེར་དུས་གང་1964་ལོ་དེ་རེད་པ། ད་64་ནས་ད་ལྟ་བར་དུ་བུ་ཕྲུག་ཁྱིམ་སྡེའི་རོགས་རམ་འཇོག་དེ་བྱས་གཅིག་བལྟས་པ་ཡིན་ན་སྔན་མ་འགོ་བཙུགས་དུས་ནས་ད་ལྟ་བར་དུ་ཡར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 ་མང་དུ་ཕྱིན་པ་རེད་མ་གཏོགས་ད་ལྟ་བར་དུ་ཉུང་དུ་ཆེ་ཕྱིན་མི་འདུག་ག་རེ་བྱས་འདི་བསམ་བློ་ཅིག་བཏང་དགོས་འདུག་བ། ག་རེ་བྱས་འདི་འདྲས་བྱས་པ་རེད། གཙོ་བོ་རྒྱལ་བ་རིན་པོ་ཆེའི་བཀའ་དྲིན་རེད། ག་རེ་ཟེར་ན་སྐུ་མདུན་ག་ཚོད་ཅིག་སྐུ་ལས་བསྐྱོན་གྱི་འདུག་ཁྱེད་རང་ཚོས་གཟིགས་གཟིགས་རུ། ཁ་སང་ཁ་ཉིན་ད་ལྟ་འཇར་མ་ནི་ལ་ཆིབས་བསྒྱུར་གནང་བ་རེད། དེ་ནས་ནོར་ཝེ་ལ་ཆིབས་བསྒྱུར་གནང་བ་རེད། ག་ས་ག་ལ་ཆིབས་བསྒྱུར་གནང་གི་འདུག་བ། ཁྱེད་རང་ཚོ་ཁ་ཤས་བསམ་བློའི་ནང་སྐུ་མདུན་ཡར་ཕར་ཆིབས་བསྒྱུར་གནང་ཚུར་ཆིབས་བསྒྱུར་གནང་སྤྲོ་པོ་ཡོད་རེད། སྤྲོ་པོ་ཡོད་མ་རེད། ང་རང་ཤེས་ཀྱི་ཡོད། ང་རང་ཕར་ཕར་ཕྱིན་ཚུར་ཚུར་ཕྱིན་བྱེད་དགོས་ཀྱི་རེད། ཐང་ཞེ་པོ་ཅིག་བྱེད་ཀྱི་འདུག་བ། ཨ་ནི་སྐུ་མདུན་དགུང་ལོ་ད་80་ཕེབས་འགྲོ་ཡོད་རེད། དོན་དག་འདི་གནང་གི་ཡོད་རེད། ག་རེ་བྱས་གནང་གི་ཡོད་རེད་ཟེར་ན་བོད་དོན་གྱི་དོན་དག་རྒྱལ་བ་རིན་པོ་ཆེ་གིས་ཕར་ཕར་ཕེབས་ཚུར་ཚུར་ཕེབས་མི་མང་པོ་ཅིག་མཇལ་གནང་། བཀའ་སློབ་མང་པོ་ཅིག་གནང་། བོད་པའི་གནས་ཚུལ་འདི་འཛམ་བུ་གླིང་གི་སྡིངས་ཆའི་སྒང་ལ་བསྐྱལ་གནང་ཡོད་རེད་སྐུ་མདུན་ནས། ང་ཚོ་བོད་པ་སུ་ཡིན་ནའི་ཏཱ་ལའི་བླ་མ་ཟེར་བྱས་ཀྱང་དཔེར་ན་མི་ཚོ་རེད་པ། རེད་པ། ཊྲང་གཅིག་ནང་མི་ཐུག་པ་ཡིན་ན་ག་ནས་ཡིན་པ་ཟེར་ལབ་ན་བོད་པ་ཡིན་ཟེར་ལབ་ན་ཁ་ཤས་ཤེས་ཀྱི་མ་རེད། ཏཱ་ལའི་བླ་མ་ཟེར་ལབ་ད་ཨོ་ཟེར་གྱི་རེད། ཤེས་ཀྱི་རེད། ད་འདི་སུས་བཟོས་གནང་བ་རེད་ཟེར་ན་རྒྱལ་བ་རིན་པོ་ཆེས་བཟོས་གནང་བ་རེད་པ། བྱས་ཙང་སྐུ་མདུན་ནས་ག་རེ་བཀའ་གནང་གི་ཡོད་རེད་ཟེར་ན། ད་ང་ཚོ་བོད་པ་ལ་རྩ་ཆེ་ཤོས་ང་ཚོའི་ཆོས་དང་རིག་གཞུང་རེད་པ། ང་ཚོའི་ཆོས་དང་རིག་གཞུང་འདི་རྩ་ཆེན་པོ་ཡིན་པ་རྒྱལ་བ་རིན་པོ་ཆེ་གིས་གསུང་གི་ཡོད་ན། ང་ཚོ་བོད་པ་ཡིན་པའི་གཞུག་གུ་དེ་འདི་རྩ་ཆེན་པོ་ཡིན་པ་ཅིག་ང་ཚོའི་ཀླད་པའི་ནང་བླུགས་བྱས་ནས་འདི་འཇུས་ཐུབ་པ་ཅིག་དགོས་ཀྱི་འདུག་ཨ། ཨ་ནི་ག་ནས་འཇུ་དགོས་རེད་ཟེར་ན། ངའི་ཕ་མ་དེ་བཅས་ཀྱིས་སྤུ་གུ་ལ་མར་ག་རེ་ཟེར་དགོས་རེད། ད་མར་གཞུ་ཐུབ་ཅིག་དགོས་ཀྱི་རེད་པ། ད་དེ་སྤུ་གུ་ཆུང་ཆུང་མང་པོ་འདུག་ཨ། སྤུ་གུ་ཁ་ཤས་བོད་སྐད་ཕར་རྒྱབ་དུས་སྒང་མགོ་ཚོས་ཀྱི། ཁ་ཤས་མགོ་ཚོས་ཀྱི་མི་འདུག་ཨ། མགོ་མ་ཚོས་མཁན་དེ་ཚོ་ཁྱེད་རང་ཚོས་ཕ་མའི་ལས་འགན་མ་སྒྲུབ་རེད་ད། བོད་པ་ཅིག་ཡིན་པའི་གཞུག་གུ་དེ་བོད་པ་ཡིན་ཟེར་གྱི་ཡོད་ན་སོ་སོའི་སྤུ་གུ་བོད་སྐད་ཤེས་པ་ཅིག་ད་དགོས་རེད། འདི་འདྲའི་ཅིག་སེམས་ཤུགས་དགོས་རེད། ག་རེ་ཟེར་ན་ངས་དཔེ་ཅིག་ལབ་དགོས་རེད་པ། དཔེ་ཅིག་ཡོད་རེད། དཔེར་ན་ཆ་བཞག་ན་ད་ལྟ་རྡ་རམ་ས་ལ་ལ་ཡ། ངས་ངོ་ཤེས་པ་རྒྱ་གར་ཅིག་ཡོད། རྒྱ་གར་དེ་ཨི་ཊ་ལི་ལ་ཕྱིན་བྱས་ཨི་ཊ་ལི་ཡན་བུ་མོ་ཅིག་ཐུག་བྱས་ཁོས་འདི་ཆང་ས་བརྒྱབ་ཁོ་རེད་པ། ཁོ་སློབ་སྦྱོང་བྱེད་ག་ཨི་ཊ་ལི་ལ་ཕྱིན། དེ་ནས་ཁོ་ཚུར་སླེབས། བུ་མོ་དེ་ཚུར་ཁྲིད་སླེབས་སོང་ཨ། ཁོ་གཉིས་གཉིས་ཆ་ལོ་གཞོན་ཤོས་རེད། ཁྱོ་ག་དེ་ལོ་25་ཙམ་ཡིན། ཁོ་རའི་སྐྱེ་དམན་དེ་ལོ་23་ཙམ་རེད། རྒྱ་གར་ཚུར་ཡོང་དུས་ཁོ་གཉིས་གཉིས་ཆ་སྤུ་གུ་བུ་མོ་གཅིག་འདུག་རེད་པ། དེ་དུས་ད་བུ་མོ་གཅིག་སྐྱེས་བྱས་ཚུར་ལོག་སླེབས་སོང་རྒྱ་གར། ཨ་ནི་སིད་བྷ་རིས་བྱས་བྱས་རྡ་རམ་ས་ལ་ཤོད་དེ་གྲོང་གསེབ་ཅིག་ཡོད་རེད། དེ་ནང་ཁོ་གཉིས་དེ་གྲོང་གསེབ་དེ་ནང་ཁོ་གཉིས་བསྡད་ཡོད་རེད་པ། ང་ཁོ་གཉིས་ལོ་མང་པོ་ཐུག་མ་བྱུང་རེད་པ། ལོ་མང་པོ་ཐུག་མ་བྱུང་། དེ་ནས་ཐེངས་མ་གཅིག་ལོ་15་ཙམ་ཅིག་གཞུག་གུ་ཡང་ཁོ་ཚོའི་ནང་ཅིག་སླེབས་སོང་། ག་རེ་ཟེར་ན་ཁོ་ཚོ་ད་ལྟ་མེ་ཏོག་བཙོང་འདི་བྱེད་ཀྱི་ཡོད་རེད། ང་མེ་ཏོག་ཉོ་དགོས་ཡོད། ངས་ཅིག་ཤིང་དང་ཤིང་ཆ་དེ་འདྲས་དང་མེ་ཏོག་ཉོ་ཡ་ངས་ཅིག་ཕྱིན་པ་ཡིན་པས། ཁོ་ཐུག་སོང་ར། ཨ་ནི་ཁོ་རའི་སྐྱེ་དམན་དེ་ད་ག་རང་ཨི་ཊ་ལི་ཡན་སྐྱེ་དམན་ད་ག་རང་ནང་འདུག་རུ་བ། ཨ་ནི་དེ་ནས་ཁོ་ཚོས་ང་ཇ་རག་པ་ཅིག་སྤྲད། ང་ཚོ་སྐད་ཆ་བཤད་དེ་བསྡད། དེ་ནས་ཨ་ནི་བུ་མོ་དེ་སློབ་གྲྭ་གྲོལ་བྱས་སླེབས་སོང་བ། བུ་མོ་དེ་ཁང་པའི་ནང་སྒོའི་ནང་ལ་ཡར་འཛུལ་དང་ཨ་མ་དེ་ཨི་ཊ་ལི་ཡན་སྐད་རྒྱབ་སོང་། ཨི་ཊ་ལི་ཡན་སྐད་ང་ཏོག་ཙམ་གོ་མྱོང་ཡོད་ས། ཨ་ནི་མོ་རང་ཨི་ཊ་ལི་ཡན་སྐད་རྦད་ཆུ་རྒྱུག་རྒྱུག་ཨི་ཊ་ལི་ཡན་སྐད་ཤེས་ཀྱི་འདུག་བ། ང་ནི་ཨི་ཊ་ལི་ལ་བཏང་བ་རེད་པས་ལབ་ཡིན། ཁྱེད་རང་བུ་མོ་བཏང་ཡོད་མ་རེད་ས། ག་འདྲས་ཤེས་པ་རེད་ལབ་ཡིན་པས། ཨ་མས་ལབ་བྱས་ཨ་མ་དང་ཁོ་གཉིས་ག་དུས་ནས་ཨི་ཊ་ལི་ཡན་མ་གཏོགས་རྒྱག་གི་མི་འདུག་བ། ཨ་ནི་ཨི་ཊ་ལི་ཡན་ཞིག་གྲོང་གསེབ་འདི་ནང་ཨི་ཊ་ལི་ཡན་སུ་གང་ཡོད་མ་རེད། མོ་རང་ཨ་མ་དེ་གཅིག་པོ་རེད་ད། མི་སྟོང་ཕྲག་མང་པོའི་དཀྱིལ་དེ་ཨ་མ་དེ་ཨི་ཊ་ལི་ཡན་སྐྱེ་དམན་གཅིག་ཨ་མ་ཨི་ཊ་ལི་ཡན་སྐྱེ་དམན་གཅིག་གིས་སོ་སོའི་ཕྲུ་གུར་ཡ་རེད་པ། ཨི་ཊ་ལི་ཡན་བསླབ་ཐུབ་ཡོད་ན་ང་ཚོ་བོད་པས་ག་རེ་བྱས་བསླབ་ཐུབ་ཡོད་མ་རེད། ག་རེ་ཟེར་ན་སེམས་ཤུགས་ཆུང་དྲགས། སོ་སོའི་ཡིད་ཆེས་ཆུང་དྲགས། ངའི་ཕྲུ་གུར་ང་བོད་སྐད་བསླབ་ཀྱི་ཡིན་ཟེར་ཡ་དེ་ཡིད་ཆེས་མེད་པའི་རྟགས་ཤེས་ཀྱི་མེད་ན། བསླབ་དགོས་ཡིན་གཅིག་མིན་གཅིག་རེད། ཕྲུ་གུ་ཆུང་ཆུང་ཡིན་དུས་བོད་སྐད་དཔེ་ཡག་པོ་རྒྱག་གི་ཡོད། སློབ་གྲྭ་ཕྱིན་རྗེས་བོད་སྐད་བརྗེད་སོང་། བོད་སྐད་བརྗེད་སོང་ལབ་ཡ་འགྲིག་གི་མི་འདུག་ག་ངའི་བུ་མོ་ལ་ཕྲུ་གུ་ཡོད་རེད་པ། ཨ་མི་རི་ཀ་བསྡད་ཡོད། ཨ་མི་རི་ཀ་འཚར་ལོངས་བྱེད་ཡོད། ཡིན་ནའི་སློབ་གྲྭ་ཕྱིན་རྗེས་བོད་སྐད་བརྗེད་སོང་། བོད་སྐད་བརྗེད་པ་རེད་དེ་ནང་ལ་ཨུ་ཚུགས་བརྒྱབ་ནས་བོད་སྐད་རྒྱག་དགོས་རེད། ང་ཡ་ད་དུང་ངའི་བུ་མོས་ང་ལབ་བྱུང་། ཨ་མ་ལགས་ཁྱེད་རང་ཨིན་ཇི་མཁྱེན་གྱི་ཡོད། དེ་བཀྲ་ཤིས་མདུན་དེ་ཨིན་ཇི་མཁྱེན་གྱི་ཡོད་ཅེས་མ་གནང་ཨ། ག་རེ་ཟེར་ན་བཀྲ་ཤིས་ཀྱིས་ཁྱེད་རང་ལ་ཨིན་ཇི་རྒྱག་དགོས་རེད་ད། ཨིན་ཇི་ཅེས་རྒྱབ་ཆོག་མ་ཡོང་ང་ཟེར་ང་ལབ་ད་ངའི་བུ་མོས། ག་རེ་ཟེར་ན་ཁྱེད་རང་རྦད་བོད་སྐད་སྐྱོན་རོགས་གནང་ཟེར། ཨ་ནི་བཀྲ་ཤིས། ཟླ་བ་གཅིག་ང་ཕ་གིར་བསྡད་བྱས་ནས་ཨ་ནི་བཀྲ་ཤིས་ང་ཨིན་ཇི་ཤེས་ཀྱི་ཡོད་མ་རེད་བསམ་གྱི་ཡོད་རེད། ད་ཁོས་རེད་པ་བོད་སྐད་ཆ་འཇོག་ཅིག་ནང་ང་ཡར་སྐད་སྒྱུར་བྱེད་དགོས་རེད། ཉི་མ་གཅིག་ངའི་ཁའི་ནང་ནས་ཨིན་ཇི་ཤོར་སོང་ང་། ཨ་ནི་རྨོ་ལགས་ཨིན་ཇི་ཤེས་ཀྱི་ཡོད། བྱས་ཙང་ཡིན་ནའི་ངས་སྡུག་རུས་བྱས་ནས་ཨིན་ཇི་མ་རྒྱབ་བྱས་ནས་རེད་པ། བྱས་ཙང་ཁྱེད་རང་ཚོ་ཡིན་ནའི་ནང་ལ་འགོ་འཛུགས་དང་བོད་སྐད་ཞིག་གཅིག་རྒྱབ། ཨ་ནི་སོ་སོའི་ཕྲུ་གུ་བོད་སྐད་ཤེས་ཀྱི་རེད། རེད་པ། ཁག་པོ་ཡོད་རེད། ཁག་པོ་ཡོད་རེད་དེ་ཡིན་ནའི་དམིགས་ཡུལ་ཅིག་ཟིན་དགོས་འདུག་ཨ། སོ་སོའི་དམིགས་ཡུལ་ག་རེ་ཟིན་པ་ཡིན་ནའི་དེ་མ་བརླག་པ་ཅིག་དགོས་འདུག་ཨ། བོད་པ་ཟེར་བྱས་བསྡད་དགོས་ཀྱི་ཡོད་ན་བོད་སྐད་ཤེས་མ་བཅུག་པ། བོད་སྐད་ཤེས་དགོས་ཀྱི་ཡོད་ན་དཀའ་ལས་རྒྱག་དགོས་རེད། བོད་སྐད་ཤེས་དགོས་ཀྱི་ཡོད་ན་སོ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 ་ལ་ག་དུས་ནས་དྲན་གསོ་བཏང་དགོས་རེད་པ། བྱས་ཙང་འདི་འདྲའི་ཐོག་ནས་འདི་གནང་རོགས་གནང་། ཨ་ནི་མ་གཞི་ནས་ཨིན་ཇི་ནང་ཟེར་གྱི་ཡོད་རེད་པ། ག་རེ་ཟེར་གྱི་ཡོད་རེད་ཟེར་ན། You learn best by example. བྱས་ཙང་བོད་པའི་ཆོས་དང་བོད་པའི་རིག་གཞུང་དང་བོད་པའི་གོམས་གཤིས། བོད་པའི་ཨ་ནི་སྤྱོད་ལམ། བོད་པའི་ད་རྒན་གོག་བརྩི་ཡ། བོད་པའི་གུས་ཞབས་བྱེད་སྟངས་དེ་ཚོ་གང་ལོག་ཨ་ལས་སྔོན་ལ་ཕ་མ་དེ་སོ་སོ་ཤེས་ཀྱི་ཡོད་པས། རེད་པ། བྱས་ཙང་། You learn best by example ཟེར་གྱི་ཡོད་ན་ཕྲུ་གུ་ལ་ཡ་ཨེག་ཛམ་པལ་ཡག་ཤོས་སུ་རེད་ཟེར་ན་ཕ་མ་རེད། ད་ཕ་མ་དེ་ད་ང་ཚོའི་ཆོས་དང་རིག་གཞུང་དེ་ཚོ་གང་ག་དོ་སྣང་བྱས་པ་ཡིན་ན་ཕྲུ་གུ་དེ་ཡི་བྱེད་ཀྱི་རེད་པ་དེ། ཕྲུ་གུ་དེ་དེ་རྟག་པར་མཐོང་གི་ཡོད་ན་ཕྲུ་གུ་དེ་ཡ་དེ་བྱ་བྱ་རེད་པ། ཕྲུ་གུ་དེ་དེ་མཐོང་གི་མེད་ན་ཕྲུ་གུ་དེ་ག་རེ་ཤེས་ཀྱི་རེད། རེད་པ། ནང་གཅིག་ནས་ཕ་མ་ད་ཕ་ཡོད་ན་ཕ་མའི་ཨ་ནི་ག་རེ་འཇར་མན་སྐད་རྒྱབ། ཕ་མའི་ཨ་ནི་འཇར་མན་སྐད་ཤེས་ཀྱི་མེད་ཙང་ད་ཕྲུ་གུ་དེ་དེ་སློབ་གྲྭའི་ནང་ཕྱིན་ནས་ཤེས་ཀྱི་ཡོད་ཙང་ད་ཕ་མ་དེ་ཨུ་ཚུགས་རྒྱབ་བྱས་འཇར་མན་སྐད་ཆ་འཇོག་དེ་ད་ཕྲུ་གུ་དེ་རྒྱབ། ཨ་ནི་ཕྲུ་གུ་དེ་ཨ་ནི་འཇར་མན་སྐད་ཆ་འཇོག་རབ་ཅིག་རྒྱབ་ཀྱི་ཡོད་པ། བྱས་ཙང་དེ་ལས་བོད་སྐད་རྒྱབ་ན་ཡག་གི་རེད་པ། བྱས་ཙང་བོད་སྐད་རྒྱབ་བྱས་ཨུ་ཚུགས་རྒྱབ་ཆུང་ཆུང་སྒང་ནས་ཤེས་མ་བྱེད་བྱས་ན་ཕྲུ་གུ་དེ་ཁེ་བཟང་རེད་པ། དེ་ད་ཅི་ང་ཚོ་ད་ག་ས་ཁ་མོན་བྱུང་རེད་པ། བོད་སྐད་སྦྱང་དགོས་རེད། བོད་ཡིག་སྦྱང་དགོས་རེད་ལབ་ཡིན་ན་ཨ་གཞོན་སྐྱེས་འདི་ད་དེར་གྱི་ཅིག་མང་པོ་ཅིག་ད་བོད་ཡིག་ཐོག་ནས་ལས་ཀ་ནི་རེད། བོད་ཡིག་ཐོག་ནས་ཨ་ནི་ག་པར་སླེབས་ཀྱི་མ་རེད། ད་ག་རང་བོད་ཡ་ད་ག་རང་རྒྱ་མིའི་འོག་ཏུ་འདི་དང་པོ་ཅིག་སྤྲད་ཀྱི་འདུག་པ། འཛིན་གྲྭ་བདུན་པ། འཛིན་གྲྭ་དྲུག་པ་ཡིན་ན་བདུན་པ་ཡིན་ན་ཅིག་ནང་སླེབས་དུས་ལ་ལྷ་སའི་བོད་རང་སྐྱོང་ལྗོངས་ནང་ཡོད་པའི་སློབ་གྲྭའི་ནང་ཡ་ཁྱེད་རང་བོད་ཡིག་སྦྱང་གི་ཡིན་པ་ཨིན་ཇི་སྦྱང་གི་ཡིན་པ། ཨིན་ཇི་སྦྱང་གི་ཡིན་ཟེར་ལབ་པ་ཕྲུ་གུ་ཚོས་ག་རེ་ཟེར་ན་བོད་ཡིག་སྦྱངས་པ་ཡིན་ན་ཨ་ནི་ག་ཚོད་རེད་གོ་སྐབས་གང་མི་འདུག་ཨ་ནི་འདི་རྒྱ་མིའི་སྲིད་བྱུས་རེད་པ། སྲིད་བྱུས་དཔེ་སྡུག་ཅག་ཅིག་རེད། ཁོང་ཚོས་དམ་པ་དེ་སྤྲད་ཅིང་ཨ་ནི་ང་ཚོའི་མིའི་དབུགས་ཐག་ལུས་ཅན་རེད་པ། ད་སོ་སོའི་ལྟོ་གོས་མ་གཏོགས་བསམ་བཏང་མི་འདུག་པ་དེར་གྱིས་རེད་པ། ལས་ཀ་བསམ་བློ་བཏང་དགོས་རེད། ལྟོ་གོས་ད་ལྟོ་གོས་གལ་ཆེན་པོ་བརྩིས། ཡིན་དགོས་བྱུང་སུ་ཡིན་ནའི་ལྟོ་གོས་གལ་ཆེན་པོ་རེད། སྲིད་ཇུས་ཁོ་ཚོ་ད་ག་རང་ང་ཚོ་དེ་བ་དེ་འདྲའི་སྲིད་ཇུས་དེ་ཡོད་མ་རེད་དེ་ཁྱེད་རང་ཚོ་ཏོག་ཙམ་ག་ཚོད་རེད། བོད་པ་ཕྱི་ལོགས་སླེབས་པ་ཚོ་ཡང་འགན་ཆེ་ཡོད་རེད། ག་རེ་བྱས་འགན་ཆེ་ཡོད་རེད་ཟེར་ན་ཁྱེད་ཚོ་རང་དབང་ལུང་པའི་ནང་ཡིན། རང་དབང་ལུང་པའི་ནང་ལ་ཡ་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ང་ཚོ་ག་ཚོད་རེད། ང་ཚོའི་མི་མང་ཚོ་ལ་རེད་པ། ད་ག་དེ་དམངས་གཙོ་ཡོད། དམངས་གཙོའི་ངོ་བོ་ཐོག་ནས་ང་ཚོ་ཐོབ་ཐང་ཞེ་དྲག་ཡོད་རེད་པ། ཨ་ནི་དམངས་གཙོའི་ངོ་བོ་ཐོག་ནས་ཐོབ་ཐང་ཡོད་རེད་ཟེར་བྱས་ཐོབ་ཐང་དེ་གདམ་ག་ཡག་པོ་ཤེས་དགོས་འདུག་བ། ང་ཐོབ་ཐང་ཡོད་རེད་དེ་ངའི་ཕྲུ་གུ་ཡང་ང་བོད་སྐད་རྒྱག་གི་ཡིན། རེད་པ། ངའི་ཕྲུ་གུ་ཚོ་དཔེར་ན་ད་བོད་སྐད་དེ་ཚོ་བསླབ་ད་སོ་སོས་རེད་པ། དེ་ཆོས་བྱས་ནས་མ་བྱས་ནས་ཐོབ་ཐང་ཡོད་རེད་དེ་ཡིན་ནའི་ང་རང་བོད་པ་རེད། ང་རང་ནང་པ་རེད། ང་རང་ནང་པ་ཡིན་ཙང་ང་རའི་ཆོས་ང་རས་ཤེས་དགོས་ཀྱི་ཟེར་ཕ་མ་ཚོས་ཏོག་ཙམ་ཨུ་ཚུགས་རྒྱབ། ཨེ་ཅིག་ཆོས་གཞུང་གཅིག་པོ་སྒྲིག་བཞག་པ་མེད་པ་བྱས་ཏོག་ཙམ་དེ་འདྲའི་ཐོག་དོ་སྣང་གནང་བ་ཡིན་ན་ཕྲུ་གུ་ཚོས་ཨ་ནི་ཡང་དེ་འདྲའི་ག་རེ་ཟེར་དགོས་རེད་ཤེས་འགྲོ་གི་རེད་པ། བྱས་ཙང་ད་དེ་ནས་ཨ་ནི་ངས་ད་ལྟ་རྒྱལ་བ་རིན་པོ་ཆེ་གིས་ང་ཚོ་ད་ལྟ་དམངས་གཙོ་གནང་བ་རེད། དམངས་གཙོ་རྩ་ཆེན་པོ་ཞེ་དྲག་རེད་པ། བྱས་ཙང་ཁྱེད་རང་ཚོ་ཁ་ཤས་ཁ་སང་ངས་གོ་བྱུང་བ་པ་ཅིག་ད་ལྟ་ཕ་གིའི་ད་ལྟ་ག་ས། སྐུ་མདུན་ནོར་ཝེ་རེད། སྐུ་མདུན་འཇར་མ་ནི་རེད་ཅིག་ཆུ་མིག་ནང་དུ་གང་ཁྱེད་རང་ཚོ་ཨོ་སི་ཀྲི་ཡ་གི་བོད་པ་ཅིག་གཞུང་འཛིན་གྱི་གཞུང་འཛིན་བསྟེན་མཁན་ལ་གཞུང་འཛིན་བསྟེན་མཁན་གྱི་ཚོགས་པའི་རྒྱལ་བ་རིན་པོ་ཆེ་ཆུ་མིག་ནང་དུ་ངོ་རྒོལ་བྱེད་མཁན་དེའི་ཁོངས་ཀྱི་ཨོ་སི་ཀྲི་ཡ་གི་བོད་པ་ཅིག་འདུག་ཟེར་བ། བྱས་ཙང་ཁ་དེ་ང་སྐད་ཆ་དྲི་མཁན་བྱུང་སོང་བ། ད་ཁོ་ཡང་ང་ཚོ་ག་རེ་བྱེད་དགོས་རེད། བསད་གཏུབ་བྱེད་ཡ་ཡོད་མ་རེད་པ། མི་འདི་འདྲས་བྱས་ན་འགྲིག་མ་རེད་པ། རྒྱལ་བ་རིན་པོ་ཆེ་གིས་ཁ་སང་དཔེར་ན་ཆ་བཞག་ནོར་ཝེ་ལ་ཡ་ངོ་རྒོལ་བྱེད་མཁན་འདི་སྐུ་མདུན་ནས་དེ་གས་ཟིན་བྱས་སྐུ་མདུན་ནས་བཀའ་གནང་འདུག་ཨ། ང་རེད་པ་དམངས་གཙོའི་ངོ་བོ་ཐོག་ནས་ང་དགའ་ཤོས་ག་རེ་ཟེར་ན། མི་ལ་རང་དབང་ཡོད་པ། མི་ལ་ཡ་སོ་སོ་སོའི་གདམ་ག་ཡོད་པ་འདི་ཨ་ནི་ང་དཔེ་འདི་དགའ་པོ་འདུག་ང་འདི་སྨོན་གྱི་འདུག་འདི་ཡག་པོ་ཞེ་པོ་ཅིག་འདུག་བཀའ་གནང་འདུག་ཨ། ད་ཕ་གིའི་ངོ་རྒོལ་བྱེད་མཁན་འདི་བྱས་རྒྱབ་ལྗོངས་བཟོས་གནང་ད་ལྟ་སྐུ་མདུན་ནས་འདི་གསུངས་རེད་པ། བྱས་ཙང་ད་དེ་འདྲའི་ཡིན་དུས་ད་ང་ཚོ་དེ་ཡ་ཁྱེད་རང་ཚོའི་རེད་པ། ད་ཨོ་སི་ཀྲི་ཡ་བོད་པ་ཅིག་ཕ་གིའི་གཞུང་འཛིན་འདི་ནང་དེ་ཕྱིན་བྱས་ངོ་རྒོལ་བྱས་ཤག་འདི་ལབ་དུས་ཨ་ནི་ག་ད་གོ་བྱུང་མཐོང་བྱུང་བི་ཌིའོ་ནང་ཡུ་ཊུབ་ནང་འདུག་ཟེར་བ། འདི་ཁྱེད་རང་ཚོས་ཤེས་དགོས་ཀྱི་ཡོད་རེད་བསམ་གི། ཡིན་ནའི་མི་དེ་རེད་པ། མི་དེ་ཡ་རྦད་དེ་གང་བྱུང་མང་བྱུང་བྱས་རྦད་དེ་ཁྱེད་རང་ཚོ་རྒྱག་རེས་རྒྱབ་དེ་འདྲ་བྱས་ན་ཡག་པོ་མ་རེད་བསམ་གི་རེད་པ། ཡིན་ནའི་ཁོ་རས་དེ་འདྲས་བྱས་པ་དེ་ཡ་ཁོ་ཡ་དཀར་པོ་རེད་བསམ་གི་ཁྱེད་རང་ཚོ། རེད་པ། རྒྱལ་བ་རིན་པོ་ཆེ་ངོ་རྒོལ་བྱེད་མཁན་མི་གཅིག་ལ་ཡ་བོད་པའི་སྤྱི་ཚོགས་ནང་ལ་ཡ་བཞག་བཞག་ན་འགྲིག་མི་འདུག་ཨ། དཀར་པོ་རེད་བསམ་གི། ཡིན་ནའི་མི་དཀར་ཡག་དེ་ཕར་ཚུར་སྐད་ཆ་བཤད་བྱས་རེད་པ། ཨ་ནི་ཁོ་རས་དེ་ཐག་བཅད་བྱེད་ཀྱི་ཡོད་པ་དེ་ག་འདྲས་ཞིག་ག་རེ་ཟེར་ན་གཞུང་འབྲེལ་གྱི་ཚོགས་པ་དེ་ཡ་དེ་རིང་ཁ་སང་གཞུང་འབྲེལ་ཚོགས་པའི་རྒྱབ་ལོགས་ལ་ཡ་རྒྱ་མི་ཡོད་རེད་ཟེར་གྱི་འདུག་ཨ། ད་དེ་ཡ་ཁྱེད་རང་ཚོས་མཁྱེན་དགོས་ཀྱི་འདུག་ཨ། རྒྱ་མིས་དངུལ་སྤྲད། རེད་པ། ཨ་ནི་དེ་འདྲས་བྱས་ཀྱང་བོད་པ་ཁ་ཤས་བེད་སྤྱོད་བཏང་གི་འདུག་ཨ། ད་དེ་འདྲས་སྟོན་འདྲས་བྱེད་མཁན་ཡིན་ན་ད་རྒྱ་མིའི་ཡ་མགོ་སྐོར་དགོས་རེད་པ། རེད་པ། བྱས་ཙང་འདི་འདྲའི་ཐོག་ནས་ཡང་ཁྱེད་རང་ཚོ་ཡིག་ཚང་ནང་གཟབ་གཟབ་གནང་། ཨ་ནི་འདི་འདྲའི་ཐོག་ལ་ཁྱེད་རང་ཚོས་མཁྱེན་དགོས་ཡ་གལ་ཆེན་པོ་འདུག་ཨ། རེད་པ། ཨ་ནི་དེ་ནས་ད་ལྟ་དེ་སྤྱི་ཚོགས་འདིའི་ནང་དེ་ཡང་རྙོག་དྲ་ཅིག་ཡོད་རེད་པ། ང་ཡང་མཁས་པ་སྙན་པོ་ཤེས་ཀྱི་མེད་རེད་པ། ཨ་ནི་ང་གནས་ཚུལ་ག་རེ་གོ་བ་ཡིན་ནའི་གནས་ཚུལ་དེ་ཡ་ང་ག་དུས་ཡིན་ནའི་རྙོག་དྲ་དེ་སངས་ཡ། ངའི་ལྟ་བ་རྙོག་དྲ་ག་པར་ཡིན་ནའི་ཡོད་རེད། འཛམ་བུ་གླིང་ག་པར་ཡིན་ནའི་རྙོག་དྲ་ཡོད་རེད། ལས་ཀ་ག་འདྲས་ཅིག་བྱས་པ་ཡིན་ནའི་རྙོག་དྲ་ཡོད་རེད། བུ་ཚ་ལས་ཀ་བྱེད་དུས་གང་རྙོག་དྲ་མེད་པ་ཡོད་མ་རེད། རྙོག་དྲ་སངས་ཐུབ་པ་ཡིན་ན་རེད་པ། རྒྱལ་ཁ་ཐོབ་ཀྱི་འདུག་ཨ། རྙོག་དྲ་སངས་ཐུབ་པ་ཡིན་ན་ལས་ཀ་ཡག་འགྲོ། ལས་ཀ་ག་འདྲས་བྱས་ནས་སྤུས་དག་པོ་ཡག་པོ་བྱེད་དགོས་ཀྱི་ཡོད་ན་ག་དུས་ཡིན་ནའི་དཀའ་ངལ་འཕྲད། ད་ལྟ་ཨོ་སི་ཀྲི་ཡ་ད་ལྟ་བོད་རིགས་ཚོགས་པའི་ནང་ནས་ད་ལྟ་རྙོག་དྲ་ཞིག་འདུག་ཨ། ངས་གོ་ཆོད་པ། ཨ་ནི་དཔེར་ན་ད་ལྟ་ག་ཚོད་ལ་ཁྱེད་རང་ཚོའི་ད་འོས་ཤོག་བླུགས་བྱས་ད་ལྟ་ཁྱེད་རང་ཚོའི་ཚོགས་གཙོ་པ་ཚོགས་གཙོ་ཨ་ནི་རང་བཙན་ཚོགས་པ་འཇམ་དབྱངས་ནོར་བུ་ལགས་དང་ཁོང་ཚོས་བཙུགས་བཞག་པའི་འདི་ནང་རང་ཚོགས་མི་རེད་བསམ་པ། ད་ཡིན་ནའི་ཁོ་རང་གིས་ཁྱེད་རང་ཚོའི་འོས་ཤོག་བླུགས་བྱས་ཁོ་རང་འོས་ཤོག་ཐོག་ནས་བཙག་འཐུ་དང་ཚོགས་པ་འདི་ནང་ནས་མར་ཐོན་འདུག་ཨ། ཚོགས་པ་འདི་ནང་ནས་མར་ཐོན་བྱས་འགན་འཁྱེར་ཡག་འདི་ང་རའི་ ལྟ་བ་རེད་པ། སྲིད་དོན་གྱི་ཐོག་ལ་མི་སོ་སོ་སོ་ཡ་སོ་སོ་སོའི་ལངས་ཕྱོགས་རེད་པ། ལངས་ཕྱོགས་དེ་ང་ཚོ་རྒྱལ་བ་རིན་པོ་ཆེ་གིས་དམངས་གཙོ་གནང་བ་རེད། དམངས་གཙོ་གནང་བའི་གཞུག་དེ་ལངས་ཕྱོགས་དེ་སོ་སོ་སོ་རང་དབང་ཡོད་རེད། ད་ཡིན་ནའི་སོ་སོ་སོའི་འགན་འཁྱེར་ཡག་དེ། འགན་འཁྱེར་ཡག་དེའི་སྒང་དེ་སླེབས་དུས་སྒང་ལ་བོད་རིགས་ཚོགས་པའི་ཚོགས་གཙོ་ཡིན་ཟེར་དུས་སྒང་ངའི་ལངས་ཕྱོགས་དེ་རྦད་དེ་བོད་རིགས་ཚོགས་པའི་ཚོགས་གཙོ་ཡིན་ཟེར་བྱས་ཀྱང་འདི་སྒང་སྟོན་ཡག་ཡོད་མ་རེད། དཔེར་ན་ཆ་བཞག་ན་ཕ་གིའི་ད་ལྟ་ཁོ་རང་རང་བཙན་གྱི་ད་ལྟ་འཇམ་དབྱངས་ནོར་བུ་ལགས་ཚོགས་པ་འདི་ནང་ནས་ཁོ་རང་མར་ཐོན་འདུག་ག་ག་རེ་ཟེར་ན་ཐོན་དགོས་ཡག་རྒྱུ་མཚན་འདི། ཕ་གིའི་ཚོགས་མི་ཡིན་པ་བྱས་ནས་དེའི་ཚོགས་པ་དེ་ཨ་ནི་ཚོགས་གཙོ་བྱས་ན་འགྲིག་མི་འདུག་དེ་ཁོ་རང་གིས་ད་ག་རེ་ཟེར་དགོས་རེད། གསལ་པོ་ཁྱེད་རང་ཚོ་བཟོས་གནང་དང་མ་ཡག་པོ་རེད་བསམ་གི། ཨ་ནི་མི་ལ་ཡང་ལྟ་བ། སྲིད་དོན་གྱི་ཐོག་ལ་ལྟ་བ་རེད་པ། དམར་ཤོག་ཚོགས་པ་ཡོད་རེད་བོད་པའི་ནང་རེད་པ། ཨ་ནི་རང་བཙན་གཙང་མ་དགོས་ཡོད་ཟེར་མཁན་ཡོད་རེད། ད་ག་ནང་བཞིན་དབུ་མའི་ལམ་རྒྱལ་བ་རིན་པོ་ཆེ་གིས་ལམ་བསྟན་གནང་བ་དེའི་སྒང་དེ་མི་བརྒྱ་ཆ་95་ཙམ་ཞིག་དེ་ཁུངས་འདུག་གོ། ད་དཔེར་ན་ང་ཚོའི་ད་ལྟ་འདི་ག་རེ་ཟེར་དགོས་རེད། སྤྱི་འཐུས་རེད་པ། ང་ཚོའི་ད་ལྟ་ད་ཡིན་ནའི་བོད་པའི་དཀྱིལ་ལ་ཡ་ཨ་ནི་དམར་ཤོག་ཚོགས་པ་ནང་ཡིན་ནའི་རེད། ད་ག་ནང་བཞིན་ད་ལྟ་རང་བཙན་གཙང་མ་དགོས་ཡོད་ཟེར་མཁན་ཡིན་ནའི་རེད། འདི་ཚོ་མི་དམངས་གཙོའི་ངོ་བོ་ཐོག་ནས་རང་དབང་ཡོད་རེད་བསམ་གྱི། རང་དབང་དེ་སྤྲད་དགོས་རེད་བསམ་གྱི་རེད་པ། ད་རང་དབང་སྤྲད་པ་ཡིན་ཟེར་བྱས་བྱས་ནས་རེད་པ། རང་དབང་སྤྲད་པ་ཡིན། རང་དབང་ཡོད་རེད། ག་རེ་བྱས་ནའི་འགྲིག་རེད་ཟེར་བྱས་བྱས་ནས་ཡང་སྤྱི་པའི་ཐོག་ལངས་ཕྱོགས་དེ་བརྗེད་རྒྱུ་ཡོད་མ་རེད་བསམ་གྱི། སྤྱི་པའི་མི་ཅིག་ཡིན་པའི་གཞུག་གུ་དེ་སྤྱི་པས་ག་རེ་བསམ་བློ་གཏོང་གི་ཡོད་ནའི་འདི་གང་འགྲོ་ཡ་མ་གཏོགས་མི་ང་མི་སྤྱི་པས་ང་འོས་ཤོག་བླུགས་ང་ཐོབ་པ་རེད། འོས་ཤོག་བླུགས་ཡ་རྒྱུ་མཚན་མང་པོ་གང་བླུགས་ཡོད་རེད་པ། དཔེར་ན་ཆ་བཞག་ན་དམངས་གཙོའི་ངོ་བོ་ཐོག་ནས་དམངས་གཙོའི་ངོ་བོ་དང་ཨ་ནི་ད་ལྟ་དབུ་མའི་ལམ་གྱི་ཐོག་ནས་ཨ་ནི་འདི་ག་རེ་ཟེར་དགོས་རེད། དམངས་གཙོ་མ་རེད། ག་རེ་ཟ། རང་བཙན་གྱི་ལངས་ཕྱོགས་དང་ཨ་ནི་དབུ་མའི་ལམ་གྱི་ཐོག་ནས་ལངས་ཕྱོགས་ནས་འོས་ཤོག་བླུགས་ཡོད་མ་རེད་པ། བོད་རིགས་ཚོགས་པ་ག་རེ་བླུགས་ཡོད་རེད་ཟེར་ན། བོད་རིགས་ཚོགས་པའི་དམིགས་ཡུལ་དེ་འགྲུབ་ཡག་བོད་པ་དེ་ཨོ་སི་ཀྲི་ཡ་ལ་ཡོད་པའི་བོད་པ་ཚོའི་ད་ག་རེ་ཟེར་དགོས་རེད། ད་ཁྱེད་རང་ཚོའི་བོད་རིགས་ཚོགས་པའི་ད་ལྟ་བཅའ་ཁྲིམས་ཅིག་ཡོད་རེད་པ། བོད་རིགས་ཚོགས་པ་བཅའ་ཁྲིམས་ཅིག་ཡོད་རེད་པ། ཡོད་རེད། བཅའ་ཁྲིམས་འདི་ལ་གཞི་བཞག་ཅིང་ལས་ཀ་བྱེད་དགོས་རེད་མ་གཏོགས་ང་ཁོ་ཚོ་དེ་ངའི་རེད་པ་ལྟ་བ་དེ་ཡས་ཡས་ཡིན་ཟེར་བྱས་ཅིང་འདི་གང་འགྲོ་ཡ་ཡོད་མ་རེད་པ། ག་རེ་ཟེར་ན། བོད་རིགས་ཚོགས་པའི་ཚོགས་པ་འདི་ག་རེ་ཟེར་དགོས་རེད། ལངས་ཕྱོགས་དེ་རེད་པ། ཚོགས་པའི་ཨ་ནི་ངོ་བོ་དེ་གཅིག་གང་ལོ་མི་མང་པོ་ཅིག་གོ་བསྡུར་བྱས་སྔན་མ་ནས་བཟོས་བཞག་ཅིག་རེད་པ། སྔན་མ་ནས་མ་གཞི་དབུ་བཙུགས་དུས་ག་ནས་ཚེ་བརྟན་ལགས་ཁོ་རང་རེད་པ། ཡོད་རེད་པ། ད་དེ་ནས་མར་མུ་མཐུད་བྱས་ག་རེ་ག་རེ་འདི་ང་ཚོ་ག་དུས་ཡིན་ནའི་ཚོགས་པ་ག་འདྲས་ཅིག་ནས་ཚོགས་པ་དེའི་ངོ་བོ་གཅིག་དང་ཚོགས་པ་དེའི་ལངས་ཕྱོགས་ད་ག་ནང་བཞིན་ཚོགས་པ་དེའི་དབྱིན་ཇི་ནང་ལ་ཡ་Memorandum of Association ཟེར་གི་འདུག་བ། འདི་ཚོ་འདི་ནང་དམིགས་ཡུལ་ག་རེ་ཡིན་པ། ཚོགས་པའི་དམིགས་ཡུལ་ག་རེ་ཡིན་པ་རེ་རེ་བཞིན་ནས་མར་བཀོད་ཡོད་རེད་པ། དམིགས་ཡུལ་དེ་བཅས་སྒྲུབ་ཡ་ལ་ཡ་ཨ་ནི་ལས་འགན་རེད་བསམ་གྱི་ཡོད་པ། ཨ་ནི་དེ་ནས་བོད་གཞུང་གི་བཀའ་ག་རེ་ཕེབས་ཡིན་ནའི་སྤྱི་འཐུས་ནས། བཀའ་ག་རེ་ཕེབས་ཡིན་ནའི་ཆུ་ལོ་ཆུང་ཆུང་ཅིག་ཡོད་རེད། ཅི་ཡ་རེད་ལ། ཨ་ནི་ཚེ་བརྟན་ལགས་བཀའ་དགོས་ཀྱི་ཡོད་ན་བཀའ་ཡ་རེད། ད་ཡིན་ནའི་ངས་འདི་གསལ་པོ་བཟོས་ན་བསམ་བྱུང་། ག་རེ་ཟེར་ན་བོད་པའི་སྤྱི་ཚོགས་ནང་ག་དུས་ཡིན་ནའི་རྒྱབ་ལོགས་ཙིའུ་ཙིའུ་ཙིའུ་ཟེར་ཡ་དགའ་པོ་འདུག་མ། ང་རྒྱབ་ལོགས་ཙིའུ་ཙིའུ་ཟེར་ཡ་དགའ་པོ་མེད། ག་རེ་ཟེར་ན་རྒྱབ་ལོགས་ཙིའུ་ཙིའུ་ཟེར་ལབ་བྱས་དོན་དག་འགྲུབ་ཀྱི་མི་འདུག་བཤད་དགོས་ཡག་དེ་བཤད། མདུན་དེ་བཤད། རེད་པ། ཨ་ནི་ཁ་ཐུག་བཤད། ཨ་ནི་ཕར་ཚུར་གོ་བསྡུར་བྱས། ཨ་ནི་ང་ཚོ་རྡོག་རྩ་གཅིག་སྒྲིལ་དགོས་པ་བོད་པ་ལ། ང་ཚོའི་དགྲ་དེ་ང་རང་ཚོ་ནང་ཁུལ་མ་རེད་པ། དེ་ཤེས་དགོས་འདུག་བ། དེ་ངས་སྤོབས་པ་ཞེ་པོ་ཅིག་མཐོང་གི། བོད་པའི་ཚོགས་པ་ག་པར་ཡོད་ནའི་ཤོག་ཁག་རབ་ཅིག་སྒྲིལ། ཤོག་ཁག་དེ་མང་པོ་ཡག་ཅིག་རེད། ང་ཚོ་རྡོག་རྩ་གཅིག་སྒྲིལ་བྱས་པ་ཡིན་ན་ང་ཚོ་ནུས་པ་ཆེ་ཡོང་གི་རེད། དེ་ཤེས་དགོས་འདུག་བ། དེ་མ་ཤེས་པ་བྱས། ཨ་ནི་ཁ་ཅིག་ཕར་ཕྱིན་ཁ་ཅིག་ཚུར་བྱས། ང་ཚོ་ཨ་ནི་རྦད་དུམ་བུ་གཉིས་ལ་བཏང་སྟེ་ཤུགས་ཆུང་དུ་ཕྱིན་པ་རེད་པ། བྱས་ཙང་ཁྱེད་རང་ཚོ་གང་ག་ལོག་སློབ་སྦྱོང་བྱས་པའི་མི་རེད། དངོས་གནས་དྲང་གནས་ད་འདུག་སེ་ལྟ་དུས་གང་ཁྱེད་རང་ཚོ་གང་ག་ལོག་དངོས་གནས་བསམ་བློ་བཏང་ཤེས་མཁན་རེད་པ། བསམ་བློ་བཏང་ཤེས་མཁན་ཡིན་པའི་གཞུག་གུ་དེ་དངོས་གནས་ང་ཚོ་རེད་པ། ང་ཚོ་ཤོག་ཁག་བྱས་ན་ཡག་ག་འདུག་རེད་པ། ཆུང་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 འདི་བྱས་ན་ཡག་ག་འདུག་ང་ཚོ་རྡོག་རྩ་གཅིག་སྒྲིལ་བྱས་ན་ཡག་ག་འདུག་དེ། སུ་ཡིན་ནའི་ཤེས་ཀྱི་རེད་བ། ཚོ་གཅིག་གལ་ཆེ་གི་རེད་བ། ཨ་ནི་ག་པར་བོད་པ་སྤྱི་འཐུས་ཁོང་ཚོ་ག་དུས་ཕེབས་ཡིན་ནའི་རེད། རེད་པ། ག་དུས་ཡིན་ནའི་ད་བོད་གཞུང་བཀའ་བློན་ཚོ་ཡིན་ནའི་རེད། རེད་པ། སྲིད་སྐྱོང་ཡིན་ནའི་རེད། རྡོག་རྩ་གཅིག་སྒྲིལ་དགོས་རེད། ང་ཚོ་འཆམ་པོ་བྱེད་དགོས་རེད་བཀའ་གནང་གི་འདུག་བ། རེད་པ། ཨ་ནི་རྒྱལ་བ་རིན་པོ་ཆེའི་བཀའ་སློབ་དེ་ནི་ག་དུས་ཡིན་ནའི་གཅིག་གཅིག་ལ་འཆམ་པོ་བྱེད་ཡ། ད་ག་ནང་བཞིན་བཟོད་པ་སྒོམ་ཡ། ད་ག་ནང་བཞིན་སྙིང་རྗེ། རེད་པ། སྙིང་རྗེ་ཡོད་པ་ང་ཚོ་བོད་པའི་མི་ཟེར་བྱས་ཅན་དངོས་གནས་དྲང་གནས། རེད་པ། འཛམ་བུ་གླིང་འདི་ན་རོགས་བྱེད་མཁན། གཅིག་ནར་སི་ཅིག་ཡིན་ནའི་སྨན་ཁང་ནང་བོད་པའི་ནར་སི་དགོས། རྒྱ་གར་སྨན་ཁང་མང་པོའི་ནང་བོད་པའི་ནར་སི་དགོས་ཟེར་བ་ནད་པ་ཚོས། ག་རེ་ཟེར་ན་བོད་པའི་ནར་སི་ལ་ཡང་སྙིང་རྗེ་འདུག་བོད་པའི་ནར་སི་གིས་ལྟ་སྟངས་རྦད་ལོག་ཚུལ་ག་ཚོད་རེད། གཅིག་བརླག་འགྲོ་བ་རེད་པ། ཨ་ནི་ཀོ་ལི་ཊི་ཡག་པོ་དེ་ཚོ་ག་ནས་ཡོང་གི་རེད་ཟེར་ན་ང་ཚོའི་ཆོས་དང་རིག་གཞུང་ཐོག་ནས་ཡོང་གི་རེད་པ། སྐུ་མདུན་ནས་ག་དུས་ཡིན་ནའི་བཀའ་གནང་གི་འདུག་ང་ཚོའི་ཆོས་དང་རིག་གཞུང་འདི་ང་ཚོའི་ནོར་ལྷ་དེ་རེད། འདི་མ་བརླག་ཅིག་དགོས་རེད། སྐུ་མདུན་ནས་བཀའ་སློབ་གནང་དགོས་རེད། བྱས་ཙང་ང་ཚོ་བོད་པ་ཚོ་ཕྱི་རྒྱལ་བསྡད་པ་ཡིན་ནའི་རེད། ད་རྒྱ་གར་ཡོད་ནའི་རེད། ག་ས་ག་ལ་ཐོར་བསྡད་པ་གང་ག་ལོག་གི་སྐུ་མདུན་ནས་བཀའ་གནང་བ་འདི་ང་ཚོའི་ནོར་ལྷ་རེད་གསུང་ཡག་འདི་ང་ཚོའི་ཆོས་དང་རིག་གཞུང་རྒྱུན་མཐུད་ཅིག་དགོས་འདུག་བ། རེད་པ། འདི་སུ་གང་གིས་ཕོག་ཐུབ་ཡག་ཡོད་མ་རེད། འདི་ང་ཚོ་ཡོད་པ་ཡིན་ན་ང་ཚོ་ནང་ལོགས་ནས་རྫིག་པོ་བྱེད་དགོས། ཨ་ནི་ང་ཚོའི་དོན་དག་ག་རེ་ཡིན་པ་གལ་ཆེ་ཡ་སྟོན་ཐུབ་པ་བྱས་བྱས་མི་གང་གས་ཨ་ནི་དངོས་གནས་རེད་ད། ཨ་ནི་འདི་སྒང་ལ་ཤུགས་རྒྱབ་པ་ཡིན་ན་དོན་དག་འགྲུབ་ཐུབ་རེད་པ། ཤུགས་རྒྱབ་མཁན་མང་པོ་ཅིག་མཉམ་པོ་རྒྱབ་པ་ཡིན་ན་ཏན་ཏན་འགྲུབ་ཐུབ་རེད་བསམ་གི། ཨ་ནི་སྐུ་མདུན་ནས་བཀའ་གནང་གི་འདུག་བ། Never give up། ག་རེ་ཡིན་ནའི་གདོང་ལེན་བྱས་བྱས་ནས་ཨ་ནི་རྦད་ཐང་ཆད་ཡ་མེད། རྦད་ག་དུས་ཡིན་ནའི་འདི་ཞུགས་ཏེ་འགྲོ་དགོས་རེད། ཡག་ག་འདི་ཞུགས་ཏེ་བ། བྱས་ཙང་ད་ཨ་ནི་ག་སོགས་རེད། འདི་འདྲས་གནང་རོགས་གནང་ཞུ་ཡ་ཡིན་བ། ཨ་ནི་སེམས་ཤུགས་མ་ཆག་བྱས་བ། ཨ་ནི་མི་རང་ཚོ་དེ་ཡ་རྦད་གང་ལོ་ཁྲ་ཆིལ་གྱི་ཅིག་དཔེ་ཡག་པོ་འདུག་ཨ་ནི་མི་དངོས་གནས་རྒྱལ་བ་རིན་པོ་ཆེ་སྐུ་ཚེ་བཀྲ་ཤིས་ནས་བོད་པའི་གནས་སྟངས་དཔེ་ཡག་པོ་བ། ཨ་ནི་བོད་ནང་ལ་ད་ལྟ་བསམ་བློ་བཏང་བ་ཡིན་ན་ག་ཚད་ཁག་པོ་འདུག་དཔེར་ན་ངས་གཅིག་ཞུ། དཔེ་གཅིག་སྔས་མ་ཡིན་ན། ང་ད་ལྟ་79འི་ལོ་དེ་གཟིགས་སྐོར་ཐེངས་དང་པོ་དེ་བོད་ལ་ཐེབས་པ། 79འི་ལོ་དེ་གཟིགས་སྐོར་ཆིབས་བསྒྱུར་གནང་ནས་སྐུ་མདུན་ནས་རྒྱ་མི་དང་མཉམ་པོ་ད་རེད་པ་འབྲེལ་བ་རག་ཅིག་གནང་བྱས་ནས་དེ་ནས་ཕྱིན་བོད་ནས་བོད་པ་སྤུ་གུ་ཚོ་ད་ཅི་ད་ཡོང་ཡག་འགོ་ཚུགས་སོང་ང་། རེད་པ། དེ་དུས་ག་ལ་སྒོ་ཕྱེ་གནང་བྱས་ནས་སྒོ་ཕྱེ་གནང་བྱས་ནས་སྒོ་ཕྱེ་བྱས་ནས་སྤུ་གུ་ག་ཚད་ག་ཚད་སླེབས་སོང་། དཔེར་ན་ཆ་བཞག་ན་བུ་ཕྲུག་ཁྱིམ་སྡེ་ཡ་བོད་ནས་ད་ལྟ་བར་དུ་སྤུ་གུ་ག་ཚད་འབྱོར་བ་རེད་ཟེར་ན་སྟོང་ཕྲག་15་ཙམ་ཅིག་འབྱོར་འདུག་ཨ། སྟོང་ཕྲག་15་ཙམ་ཅིག་ལ་ཡ་ད་ཁ་ཤས་སློབ་སྦྱོང་བྱེད་བཞིན་པ་རེད། ཁ་ཤས་སློབ་སྦྱོང་བྱས་ནས་ཐོན་པ་རེད་པ། ད་སྟོང་ཕྲག་15་འདི་སྟོང་ཕྲག་15་བྱས་པ། སྟོང་ཕྲག་15་འདི་ག་འདྲས་ཡོང་གི་འདུག་ཟེར་ན་ལོ་རེ་ནང་700། 600། སྐབས་གཅིག་ལ་ད་རྦད་སྟོང་ཕྲག་1་བརྒལ་བ་ལོ་གཅིག་ནང་རེད་པ། ད་ད་རེས་ཁ་སང་རྒྱ་མིས་དོ་དམ་བཏང་བྱས་དཔེར་ན་ལོ་གསུམ་ཅིག་སྔོན་ནས་སྤུ་གུ་ཚུར་ཡོང་ཡག་གི་ཉུང་རུ་ཉུང་རུ་ཕྱིན་བྱས་ད་རེད་པ། ཟླ་ཉིན་ཆ་བཞག་པ་ཡིན་ན་སྤུ་གུ་59་མ་གཏོགས་འབྱོར་མི་འདུག་ཨ། རེད་པ། བྱས་ཙང་འདི་འདྲས་དོ་དམ་བཏང་ཡོད་རེད། ད་བོད་ནས་ཡོང་ཡག་དེ་ཉུང་རུ་འགྲོ་དུས་དང་ང་ཚོ་ཕྱི་ལོགས་ལ་ཡོད་པ་དེ་ནི་ཞེ་དྲག་ཡོད་མ་རེད་པ། ཞེ་དྲག་མེད་པ་དེ་ག་རེ་བྱེད་དགོས་ཀྱི་ཡོད་རེད་ཟེར་ན་ང་ཚོ་སྤུས་དག་པོ་ཅིག་དགོས་ཀྱི་འདུག་ཨ། ང་ཚོ་སྤུས་ཚད་དེ་དགོས་ཀྱི་འདུག་ཨ། བྱས་ཙང་གི་ཁྱེད་རང་ཚོའི་སྤུ་གུ་ལ་སློབ་སྦྱོང་ཡག་པོ་སྤྲད་ཡག་ཨ་ནི་ཕ་མ་ཚོ་ཡིན་ནའི་རྒན་པ་ཚོས་དངོས་གནས་དྲང་གནས་བོད་པའི་ཅིག་རྩ་དོན་གྱི་ཐོག་ལ་ཡ་ཨ་ནི་ཤུགས་རྒྱབ་ཡ་དེ་ཚོ་གང་ལོག་ང་ཚོ་དོན་དུ་ཤུགས་ཆེར་བཏང་། ག་རེ་ཟེར་ན་ང་ཚོ་མི་འབོར་དཔེ་ཆུང་ཆུང་རེད་པ། དེ་ཡིན་དུས་གང་དངོས་གནས་ང་ཚོ་གཉིད་སད་དགོས་འདུག་པ། ཨ་ནི་བོད་ནང་ལ་ཡ་ད་ལྟ་ག་རེ་རང་ལུས་མེ་བརྒྱབ་དེ་ག་ཚད་བྱུང་སོང་ད། 131། ཁ་སང་ཁེ་ཉིན་ག་བར་དུ་131་བྱུང་འདུག་པ། བྱས་ཙང་འདི་འདྲའི་ཐོག་ནས་ང་ཚོ་བསམ་བློ་བཏང་དགོས་འདུག་པ། རེད་པ། བྱས་ཙང་འདི་ཚོ་ཐུགས་ལ་བཞག་གནང་བྱས་ཨ་ནི་ང་ཚོ་སེམས་ཤུགས་མ་ཆག་བྱས། ཨ་ནི་སྐུ་མདུན་ནི་སྐུ་གཟུགས་ཡག་པོ་འདུག་ག་ས་ག་ལ་ཆིབས་བསྒྱུར་གནང་གི་ཡོད་རེད། ཨ་ནི་སྐུ་མདུན་བཀའ་སློབ་དེ་ནི་ཁྱེད་རང་ཚོ་ཡུ་ཊུབ་ནང་གསན་ཡག་ཡོད་རེད། ད་ག་ནང་བཞིན་ད་ལྟ་ག་རེ་Voice of America, Radio Free Asia དེ་ཚོ་གང་གའི་ནང་གསན་ཡག་འདུག་ཨ། རེད་པ། དེ་ཚོ་གསན། ཨ་ནི་སེམས་ཤུགས་ཡར་ཆེར་བཏང་དགོས་རེད། ཨ་ནི་སྤུ་གུ་ཚོ་ལ་རེད་པ། སྤུ་གུ་ཚོ་ཟེར་ནས་ད་གཞོན་སྐྱེས་ཚོ་ཁྱེད་རང་ཚོ་ད་ལྟ་ག་རེ་ཀོམ་པིའུ་ཊར་དང་དེ་ཚོ་མང་པོ་ཅིག་ཁྱེད་རང་ཚོས་ལྟ་གི་ཡོད་རེད་པ། མཚམས་མཚམས་ལ་ཡ་བོད་པའི་གནས་ཚུལ་ཐོག་ལ་རེད་པ། Tibet Online དང་དེ་ཚོ་གཟིགས་དགོས་འདུག་ཨ། ཏོག་ཙམ་མཁྱེན་པ་ཡིན་ན་ཨ་ནི་དོ་སྣང་ཆེར་འགྲོ་གི་རེད་པ། རྦད་དེ་ཨམ་ཅོག་བཏབ་གང་ལོག་དེ་ང་ཁྱད་པར་མི་འདུག་ཤེས་ཀྱི་མེད་གཡུག་བཞག་ན་ཨ་ནི་སོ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 འི་མདུན་དེ་སྒེའུ་ཁུང་ཆེན་པོ་སྒོ་ན་མར་ཐོན་ཡག་དང་དེ་འདྲའི་གོ་སྐབས་ཡོད་པས་གང་ལོག་ཧུར་ཐག་པ་ཐག་གནང་རོགས་གནང་། ཨ་ནི་ད་རེས་ཁྱེད་རང་ཚོ་གང་ལོག་དེ་འདུག་སེ་མཇལ་ཐུབ་པ་དགའ་པོ་ཞེ་དྲག་བྱུང་། ཨ་ནི་སྔས་མ་གི་ཚོགས་པའི་ད་ཚོགས་གཙོ་དང་ཨ་ནི་ཕྱག་རོགས་དང་རེད་པ། ད་ཚོགས་མི་དེ་ཚོ་གང་གས་མི་ད་ལྟ་བར་དུ་ཧུར་ཐག་པ་ཐག་གནང་བ་རེད། ཨ་ནི་ཐུགས་རྗེ་གནང་ཞུ་ཡ། ཚོགས་གཙོ་གསར་པ། ཚོགས་མི་གསར་པ།